ཧེ་ལོ་ཚང་མ་ལ་ཡང་གི་སྒོ་ནས་བཀྲ་ཤིས་བདེ་ལེགས། སོ་ད་རིང་ང་གིས་རྣམ་པ་ཚོ་ལ་ནི་པང་གདན་འཁྱེར་ལས་ཡོད། པང་གདན་གསར་བ་ཌི་ཛའིན་གསར་བ་འཁྱེར་ལས་ཡོད། ཨ་ནི་ཡ་ཡ་རྣམ་པ་ཚོ་ལ་སྟོན་ཆོག་ཞུ་ར། ཨ་ནི་གལ་སྲིད་གནང་བ་འགྲོ་ན་ཨ་ནི་སི་ཀི་རིན་ཤོཊ་རྒྱབ་བྱས་ཨ་ནི་ང་ལ་བཏང་རོགས་བྱེད་ཟུར་ལ་ར། ཨ་ནི་ཀ་ལར་གཅིག་གཅིག་མ་ཞིག་མེད་འདི་ར། ཨ་ནི་པང་གདན་དཔེ་མང་པོ་འཁྱེར་ལས་ཡོད། ཨ་ནི་ཁྱོད་ཚོ་གནང་བ་འགྲོ་ན་ཨ་ནི་ང་ལ་DM བྱེད་རོགས་བྱེད་ལན་ར། ཨ་ནི་པང་གདན་དང་ཤོས་དེ་འདི་རེད་དེ། ཀ་ལར་སྙིང་རྗེ་ལྗང་གུ་རེད། ཀ་ལར་ལྗང་གུ། མདུན་ལྟ་ན་དེ་འདྲ། ཀ་ལར་ལྗང་གུ། ཌི་ཛའིན་གསར་བ་རེད། འདི་ག་ཅི་དེ། འདི་བེད་ཁོ་རང་ལག་པ་གི་འཐག་རྒྱུ་རེད་འདུག་ལོ། དེ་རྒྱབ་ལོགས་ནས་ཧ་གོ་གི་འདུག་ལག་པ་གི་འཐག་རྒྱུ་ཡོད་ནས་རྒྱབ་ལོགས་ནས་ཧ་གོ་འདུག་མེ་ཤིན་གྱི་འཐག་རྒྱུ་མ་རེད། ཨ་ནི་བོད་པ་ཅིག་པང་གདན་རེད་འདི་ར། ཀ་ལར་གཅིག་འདི་ཆ་ས། འདི་རྣམ་པ་ཚོ་direct from Tibet སླེབས་རྒྱུ་རེད་ཡོ། ཨ་ནི་བེ་པིང་ཡིན་ཅུ་མོ་རེད། ཀ་ལར། ཀ་ལར་ད་ལྟ་པིང་། ཀ་ལར་དེ་འདི་ཧར་པོ་དེ་འདྲ་ཡོད་མ་རེད། ཀ་ལར་དཔེ་སྣུམ་པོ། ཀ་ལར་དཔེ་ཨེ་འདྲ་ཁ་ལ་གོ་ད་དཔེ་ཁོ་ར་བྷ་རའིཊ་ཀ་ལར་དང་ཨེ་འདྲ་ཡོད་མ་རེད། ཆུ་མོ་ཡོད་ཀ་ལར་དང་། གཅིག་འདི་ཆ་ས། ནང་དུ་ནི་མགྱོགས་པོ་ང་ལ་སི་ཀི་རིན་ཤོཊ་རྒྱག་རོགས་བྱེད་ལན་ར། ང་ལི་མི་ཊེཌ་པིས་རེད། ཚང་མ་ཡོད། ཨ་ནི་དཔེ་མང་པོ་འཁྱེར་སླེབས་ཡོད་ར། ཨ་ནི་ཀ་ལར་རི་པིཊ་ཅེས་མེད་ལན་ར། ཨ་ནི་ཀ་ལར་ལྗང་གུ། ཝའོ་ཀ་ལར་ད་ད་ཝའོ་ཞིམ་མདོག་ཁ་ལ་ཀ་ལར་ད་ད། ཨེ་འདྲ་སྙིང་རྗེ་མོ་འདུག Oh my god. དེ་འདི་ལེན་པ་ལ། དེ་ཚོ་གཉིས་ལེན་པ་ལ་ཀ་ལར། མེ་ཏོག་དང་དེ་ཚོ་གཉིས་ཀ་ལར་ཨེ་འདྲ་ལེན་པོ་འདུག་ཀ་ལར་ཀ་ལར་དཔེ་རྫིག་པོ་ཡོད་ད་ལོ། ད་ལོ་ཀ་ལར་དེ། ཀ་ལར་ཡོད་རྫིག་པོ། ཀ་ལར་ཌཱག་འདུག་ག་ག་འོ་ཡིན་ན་དེ། ཨ་ནའོ་རེ་མགྱོགས་པོ་ང་བཏང་རོགས་བྱེད། ཡང་ནི་ཨིང་ལིཤ་ཀ་ལར་འཁྱེར་ལས་ལས་བཞག་དེ། ཝའོ། ཀ་ལར་དེ། དཔེ་འདི་ཡོད་ལའིཊ། ག་འདྲ་ལབ་དང་། ཀ་ལར་དེ། ཨེ་འདྲ་ད་དེ་སམ་ཨེ་འདྲ་འདུག་ད་ལོ་དེ་སོ་ཀ་ལར་ཨེ་འདྲ་འདུག་ཞིག་དང་། དམ་དེ་སམ་ཧ་གོ་མི་འདུག་ཡ། ཀ་ལར་དཔེ་འདི་འདུག་ཧར་པོ་དེ་མར་ཤག་སྙིང་རྗེ་མོ་འདུག་ཀ་ལར་དེ། ཨེ་འདྲ་རེད་ཤག་གཅིག་དེ་ཆ་ས། ཀ་ལར་གཅིག་དེ། Most favorite color ལབ་དགོས་ར་ད་brown color དེ། Color brown སྙིང་རྗེ་མོ་འདུག་ཨ་ནའོ་འགྲོ་ན་ང་DM བྱེད་རོགས་བྱེད། ལོ། ཀ་ལར་དེ། Simple. Color simple དེ། ཧར་པོ་མེད་སྐྱོ། ཀ་ལར་ཁ་ཤས་པིང་དང་དེ་འདྲ་དགའ་བོ་མི་འདུག་ཁ་ཤས་པིང་དང་རེཌ་དེ་ཚོ་དགའ་བོ་མེད་སྐྱོ་དེ་ཚོ་དེ་ཀ་ལར་སྙིང་རྗེ་མོ་ཁྱེར། དེ་ནས་ད་ལན་དེ་ལ་ཀ་ལར་ངེད་ཀྱི་ཚང་མ་འཁྱེར་སླེབས་དེ་ལ་ཀ་ལར། ཀ་ལར་མང་ཆེ་མང་པོ་དཔེ་འཁྱེར་སླེབས་ཀ་ལར་ཡ། དེ། ཀ་ལར་འདི་དཔེ་སྙིང་རྗེ་མོ་རེད་ད། བུ་མོ་གཞོན་གཞོན་གོན་ན་རེད། བུ་མོ་ད་ག་འདྲ་གོན་ན་རེད་ད། གཞོན་གཞོན་དེ་ཚོ་གོན་ན་རེད། ཨ་ནི་ང་ཚོ་ད་ང་ཚོ་འགྲོ་ཁ་ལོ་ཨན་ཊི་དེ་ཚོ་གོན་ན་འགྲིག་གོ་ར། ཨན་ཊི་དེ་ཚོ་གོན་ན་འགྲིག་གོ་རེད་དེ། ཀ་ལར་དཔེ་སྙིང་རྗེ་མོ་རེད། འདི་ད་ནི་ད་ནི་སྙིང་རྗེ་འདུག་ད་ལོ། དེ་དཀྱིལ་མ་ལ་ཡ་མ་རུན་ཀ་ལར་ག་ཅིག་དེ་ཡོད། མ་རུན་ཀ་ལར་ག་ཅིག་སི་ཊ་རའིབ་ཡོད་རེད་ཡོ། སྙིང་རྗེ་མོ་འདུག་དེ་ཀ་ལར་དེ། དེ་ཕོན་ནང་ག་འདྲ་མཐོང་ཡོད་མེད་ཧ་མ་སོང་། ཡིན་ནའི་འགྲམ་ལ་དངོས་སུ་ད་ལྟ་དེ་སྐབས་ལ་ཡ་པད་ཁོ་རང་སྙིང་རྗེ་མོ་འདུག་ཀ་ལར་དེ་གཅིག་ལ་གཅིག་སྙིང་རྗེ་འདུག་དེ། འདི་འདུག་སེ་གདོང་པ་བྱས་ན་ཡ་གདོང་པ་པད་ཁོ་རང་ཡ་སྐྱག་གི་འདུག་དེ་ཀ་ལར་དེ་ཡ། ག་འདྲ་ལབ་དགོས་དང་། དེ་ཀ་ལར་དེ་ཧ་གོ་གི་མི་འདུག་དེ་འདུག་ག་འདྲ་ལབ་དགོས་དང་། འདུག་སྟོན་དགོས་ར། འདུག་སྟོན་དགོས་ར། འདུག་སྟོན་ན་ཡ་པད་ཁོ་རང་ཧར་པོ་འདུག་འདུག་འདུག་སྟོན་རེ་ཞིག་ཀ་ལར་ཡ། སྙིང་རྗེ་མོ་འདུག་ཀ་ལར། དེ་ཚ་ས། འདི་ཀ་ལར་དེ་ཡོད་ཞིམ་མདོག་ཁ་པོ་འདུག་ང་ནི་ཀ་ལར་དེ་ཡོད་ནའོ་འདུག་ད་ལོ། གི་རིན་དང་དེ་རེཌ་ཁ་ཅིག་རེད་ཤག་གི་རིན་ཌཱག་དང་རེཌ་ཁ་ཅིག་རེད་ཤག་རེཌ་ལ་མ་རུན་ཀ་ལར་ཡག་པོ་དེ་རེད་ཤག་དཔེ་སྙིང་རྗེ་མོ་འདུག་ཀ་ལར་ཡིན་མདོག་ཁ་པོ་དཔེ་འདུག་དེ་ཡ། ཀ་ལར་ཡོད་ཡག་པོ་འདུག་གས་དེ། གཅིག་ང་རང་ཉར་དགོས་བསམ་སོང་ཡ། དེ་ཚོ་ནི་ག་འདི་ལྷག་ན་འོ་དེ་ང་ཉར་ར་ཡིན་པ། ཁ་ཅིག་ན་འདི་ཀ་ལར་ཚང་མ་སྙིང་རྗེ་མོ་འཁྱེར་སླེབས་རང་དེ། ཀ་ལར་སྙིང་རྗེ་ལ། པར་པལ་ཀ་ལར་ཨ་ནི་ཁ་ཤས་ཡང་པར་པལ་ཀ་ལར་ཕྱུ་པ་དེ་འདྲ། ཨ་ནི་ཕྱུ་པ་སྒང་ལ་གྱོན་ཡ་འོན་ཇུ་པར་པལ་འདྲ་བདམས་ན་ཨ་ནི་འདི་ཡང་འགྲོ་ས་རེད་ཡ། ར་ཡག་པོ་ཅིག་ཕྱུ་པ་ནག་པོ་བྱས་འོན་ཇུ་པར་པལ་འདྲ་ཡ། པར་པལ་ཊའིབ་ལ་ནི་འདི་ཡག་པོ་དཔེ་འགྲོ་ས་རེད། ད་སྙིང་རྗེ་མོ་ད། ཨ་ནི་ཅིག་ཀ་ལར་དེ། དེ་ལ་རྫིག་པོ་དཔེ་ཡོད། དཔེ་རྫིག་པོ་ཡོད། དཔེ་རྫིག་པོ། ཀ་ལར། སྙིང་རྗེ་མོ། སི་ཊན་ཌར་ཚ་བོ་ཡོད་ཀ་ལར། ས། བི་ཌིའོ་དཔེ་རིང་པོ་ཆགས་ཡོད་རེད་ཤག་ད་ཡོ། ཨ་ནི་མགྱོགས་པོ་ཡོང་ང་རོགས་བྱེད་ལན་ར་འདི། ད་འདི་འདྲ་འགྲོ་རེད། ད་འདི་ཡ་ལི་མི་ཊེཌ་པིས་འགྲོ་རེད། ཚང་མ་ལ་ཀ་ལར་གཅིག་གཅིག་མ་ཞིག་མེད་ར། ཨ་ནི་རྣམ་པ་ཚོ་གཟིགས་དང་ར། ཨ་ནི་ཀ་ལར་ག་འདྲ་སྙིང་རྗེ་མོ་ན་ནི་ང་ལ་DM བཏང་བ་བྱེད་ལན། ཨ་མ་འདི་ད་སྙིང་རྗེ་ཁྲལ་འདུག་ད་ང་རང་པིང་དགའ་བོ་ར། འདི་ཀ་ལར་ཡིན་དེ་ཀོམ་བི་ནེ་ཤན་དེ་འདྲ་ཡག་པོ་འདུག་དེ་ཁ་ གྱོན་ན་ཨེ་འདྲ་སྙིང་རྗེ་མཐོང་ས། ཀ་ལར་ཡོད་སྙིང་རྗེ་མོ། ཨ་ནི་འདི་ཁ་སང་གི་རི་པིཊ་བྱས་ཡིན་པ་ཀ་ལར་འདི། ཁ་སང་འདི་ངེད་ལ་ང་ལ་དྲན་སོང་ཡ་མང་པོ་བྱས། འོ་དེ། ཀ་ལར་འདི་ངས་རི་པིཊ་བྱས་ཡིན། གནང་འགྲོ་ན། གནང་རོགས་བྱེད་ལན་ར། ཁ་སང་མ་རང་ངས་མང་པོ་ཡོད་རེད་ཡང་། ཡིན་གཅིག་རང་མ་ཟ་ཁོང་ཚོ་ལ། ཨ་ནི་བྱས་ཙང་ད་ལྟ་འདི་ལ་མང་པོ་བཏོན་ཡོད་པ། དེ། དེ་བྱས་ཙང་ཨ་ནི་གནང་འགྲོ་ངེས་ན་ནི་ང་ལ་DM་བྱེད་རོགས་བྱེད། Listen, bye bye. ཚང་མ་ལ་take care.